དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་བརྗོད་བྱ་གཉིས་ཀྱི་ཐོག་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་ལྟ་བོད་ཀྱི་མདོ་སྟོད་སྨད་གཉིས་ཀྱི་ནང་དུ་ཡང་དགོན་སྡེ་ཁག་ལ་རྒྱ་ནག་གཞུང་གིས་འཛིན་སྐྱོང་མི་སྣ་བསྐོ་འཇོག་བྱེད་བཞིན་པའི་ཐད་བགྲོ་གླེང་ཞུ་རྒྱུ་ཡིན། ཡིན་ན་ཡང་དེ་གི་སྔོན་ལ་ཐོག་མར་རྒྱ་གར་གྱི་རྒྱལ་ཡོངས་འོས་བསྡུ་ཆེན་མོའི་ནང་དུ་རྒྱལ་ཁ་ཐོབ་མཁན་དང་རྒྱ་གར་གྱི་འདེམས་ཐོན་འགོ་ཁྲིད་སྐུ་ཞབས་ནཱ་རེན་དྲ་མོ་དི་ལགས་ཀྱི་ཆབ་སྲིད་ལངས་ཕྱོགས་དང་དམ་བཅའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་དེ་གི་ཐོག་བགྲོ་གླེང་ཞུ་བར་ང་ཚོས་ད་ལྟ་འབྲས་ལྗོངས་སུ་ཡོད་པའི་རྒྱ་གར་ལ་ལྟ་ཞིབ་པ་འཇམ་དབྱངས་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། དང་པོ་དེ་འཇམ་དབྱངས་རྡོ་རྗེ་ལགས་དེ་རིང་ང་ཚོ་བགྲོ་གླེང་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་རྒྱ་གར་གྱི་བདུན་ཕྲག་ལྔ་གི་རིང་གི་འོས་བསྡུ་ཆེན་མོ་མཇུག་བསྒྲིལ་ནས། ད་མཇུག་བསྒྲིལ་བའི་སྐབས་འདི་ལ་མཇུག་འབྲས་ཚང་མ་ཐོན་ཡོང་ཙང་ཅིག་འདི་གི་ནང་གི་རྒྱལ་ཁ་ཐོབ་མཁན་གྱི་ཆབ་སྲིད་ཚོགས་པ་དང་ཆབ་སྲིད་ཚོགས་པ་དེ་གི་འགོ་ཁྲིད་ཚོ་ངོ་སྤྲོད་ཙམ་མདོར་བསྡུས་ཟིག་གནང་ན། ད་ད་རེས་ཀྱི་གྲོས་ཚོགས་འོག་མ་གི་འོས་བསྡུ་ཆེན་མོ་འདི་གྲུབ་འབྲས་ལ་ཡ་གཟིགས་པ་ཡིན་ན། འཛམ་བུ་གླིང་ལ་ཡ་དངོས་གནས་ཅིག་དམངས་གཙོའི་ག་རེ་ཟེར་དགོས་རེད། སྦྱོང་བརྡར་ར་བ་ཆེ་ཤོས་ཅིག་བྱས་པ་ཞིག་ང་ཚོས་གཟིགས་ཐུབ་ཀྱི་རེད། ཟླ་བ་གཅིག་ལྷག་ཅིག་ནང་ལ་ཡ་འོས་བསྡུ་ཆེན་མོ་འདི་བྱས་ཕྱིན་པ་འདི། ད་གཙོ་བོ་འདི་ཆབ་སྲིད་ཚོགས་པ་འདི་ད་ག་རེ་ཟེར་དགོས་རེད། ས་གནས་སོ་སོ་སོ་གི་མིང་འཁྱེར་བའི་ཆབ་སྲིད་ཚོགས་པ་རུ་འདི་རེད། ད་དེ་ནས་ཡང་ཆོས་ལུགས་དང་ཏོག་ཙམ་འབྲེལ་བ་ཡོད་པ་ད་དེ་ནས་མང་པོ་ཡོད་རེད། དེ་ཡིན་ནའི་གང་ལྟར་དུ་རྒྱལ་ཡོངས་ཀྱི་ཆབ་སྲིད་ཚོགས་པ་ཤུགས་ཆེ་ཤོས་འདི་བྷ་ར་ཏི་ཡ་ཇ་ན་ཏཱ་པར་ཊི་དང་ནི་ཀོང་རེས་གཞུང་ཚོགས་པ་གཉིས། ད་གཞུང་འཛིན་སྐབས་དེ་དུས་གཞུང་འཛིན་འདི་ཀོང་རེས་རང་ཆགས་བསྡད་ཀྱི། གཉིས་གཉིས་ཀྱི་ཤུགས་ཆེ་ཤོས་ཅིག་ད་དེ་གཉིས་གཉིས་བར་ལ་ཡ་ཆགས་པ་རེད། ད་དེ་ཡིན་ནའི་ད་རེས་གྲུབ་འབྲས་ཀྱི་རྗེས་ལ་ཡ་ཨ་ནི་ད་ལོ་50་ལྷག་ཅིག་ཨ་ནི་གཞུང་འཛིན་བྱས་ཏེ་ངེད་ཀྱི་ཀོང་རེས་དེ་ཕལ་ཆེར་མ་ད་ཡལ་འགྲོ་ཡག་བཟོ་བྱས་བྱས་ག་ཅེ་ད་ཕྱོགས་འགལ་ཚོགས་པ་དེ་ཡང་ཀོང་རེས་ལ་རག་གི་ཡོད་མེད་དེ་འདྲས་ཅིག་གི་དུས་ཚོད་ཅིག་སླེབས་བསྡད་པ་ཅིག་དེ་འདྲས་ཅིག་གི་གྲུབ་འབྲས་ཤིག་བྱུང་བཞག་ཞུ་ཡ་ཡིན། ལགས་སོ། འཇམ་དབྱངས་རྡོ་རྗེ་ལགས། ད་རྒྱ་གར་གྱི་ད་ཆབ་སྲིད་ཚོགས་པ་གཉིས་ཀྱི་གོང་དུ་ངོ་སྤྲོད་བྱས་པ་ནང་བཞིན་རེད། ད་དེ་གི་སྐབས་འདི་ལ་ད་ཐེངས་ཀྱི་འོས་བསྡུའི་ནང་དུ་ད་རྒྱལ་ཁ་ཐོབ་པར་མ་ཟད་རྒྱལ་ཁ་ཆེན་པོ་ཞིག་ཐོབ་ཡོད་པའི་རྐྱེན་གྱིས་ད་གྲོས་ཚོགས་ཀྱི་ནང་གི་གདན་སྟེགས་ག་ཚོད་ཅིག་ཐོབ་ཡོད་ན། ད་རྩ་བའི་ག་རེ་ཟེར་དགོས་རེད། རྐུབ་བཀྱག་272་བྱུང་བ་ཡིན་ན་ཨ་ནི་གཞུང་འཛིན་ད་ཚོགས་པ་གཅིག་ཡིན་ནའི་རེད། ག་རེ་ཟེར་དགོས་རེད། མཐུན་ཕྱོགས་ཀྱི་ཚོགས་པ་ཡིན་པ་ཡིན་ནའི་རེད། 272་བྱུང་ན་ཨ་ནི་འགྲིག་གི་ཡོད་རེད། བྱས་ཙང་BJP་གི་དང་པོ་དམིགས་བསལ་དེ་272་བྱུང་བ་རེད། དེ་ཡིན་ནའི་BJP་གཅིག་པོ་ལ་ཡང་282་བྱུང་། འདི་ཁོ་རང་ཚོ་རོགས་པ་དེ་གས་ད་འོས་བསྡུའི་སྔོན་ནས་ཁོ་རང་ཚོ་ཅིག་ག་རེ་ཟེར་དགོས་རེད། ཚུར་རུག་རུག་བྱས་ཏེ་འགྱོ་གི་དེ་གས་ཚུར་རུག་རུག་བྱས། ཚོགས་པ་ཁག་29་དེ་ཅིག་རུག་རུག་བྱས་པ་དེ་གས་ཨ་ནི་300་ལྷག་ཞིག་བྱུང་བ་རེད། དེ་ཡིན་དུས་ཙམ་པ་ད་ག་རེ་ཟེར་དགོས་རེད། གཞུང་ཟིན་ཡ་ལ་དཀའ་ངལ་ཁྱོན་ནས་མེད་པ་ཆགས་བསྡད་པ་རེད་བསམ་འདུག། ལགས་སོ། ད་རྒྱ་གར་གྱི་གྲོས་ཚོགས་ཞོལ་མ་གདན་སྟེགས་ད་སྤྱི་ནས་བཤད་ན་ད་543་རེད་བ། 543་ནང་གི་ད་ཕལ་ཆེར་ཕྱེད་ཀ་བརྒལ་ནས་བཟུང་འདུག། ང་ད་ཐེངས་འདི་འདྲ་གི་ད་འོས་བསྡུ་ཆེན་མོའི་སྐབས་འདི་ལ་རྒྱ་གར་གྱི་ད་BJP་ཚོགས་པ་ཟེར་ན་འདྲ་གི། རྒྱ་གར་གྱི་མི་མང་ཆབ་སྲིད་ཚོགས་པ་ཟེར་ན་འདྲ་གི། ཁོ་རང་ཚོ་གི་དེ་ད་འབོད་ཚིག་གཙོ་བོ་དེ་ག་རེའི་སྒང་ལ་གནས་གི་འདུག། ད་ད་ལྟ་བར་དུ་ག་རེ་ཟེར་དགོས་རེད། ཅིག་རྒྱ་གར་ལ་ཡ་འོས་བསྡུ་བྱུང་སྟེ་ཡ་དེ་གི་མང་ཆེ་བ་ཅིག་གི་ཆོས་ལུགས་ཀྱི་ཐོག་ནས་རེད། ད་ག་ནང་བཞིན་གྱི་རིགས་རུས་ཀྱི་ཐོག་ནས་རེད། ད་དེ་འདྲའི་ས་ཁུལ་གྱི་ཐོག་ནས་དེ་འདྲས་ཀྱི་སོ་སོ་སོའི་ད་ག་རེ་ཟེར་དགོས་རེད། མི་མང་ལ་ཡ་དགོས་མཁོ་ག་རེ་ཡོད་པ་དེ་ཆབ་སྲིད་ཚོགས་པ་ཚོས་ཕར་འགྲེལ་བཤད་བརྒྱབ་བྱས་སོ་སོའི་ཐོག་ལ་ཡ་ཚུར་ལེན་ཐུབ་ཡ་གི་དེ་འདྲས་ཀྱི་བྱུང་བ་རེད། ད་ད་རེས་ཀྱི་དེ་ལ་ཡ་མི་འདྲ་ཅིག་ཨ་ནི་BJP་ལྷག་པར་དུ་ད་ནཱ་རེན་དྲ་མོ་དི་ཁོ་རང་རང་གིས་དབུ་ཁྲིད་པའི་དེའི་ནང་ལོགས་ལ་ཡ་ག་རེ་ཟེར་དགོས་རེད། ཅིག་གི་ཡར་རྒྱས་རང་རྒྱལ་ཁབ་དེ་ཡར་རྒྱས་འགྲོ་དགོས་ཀྱི་འདུག། རྒྱལ་ཁབ་ཡར་རྒྱས་དེ་ཕྱིན་པ་ཡིན་ན་ཨ་ནི་གཞན་དག་ཚང་མའི་དཀའ་ངལ་ཚང་མ་སེལ་འགྲོ་གི་འདུག། བྱས་ཙང་རྒྱལ་ཁབ་ཡར་རྒྱས་འགྲོ་ཡ་དེ་ཡང་ཨ་ནི་ཅིག་རིགས་རུས་དང་ཆོས་ལུགས་དང་དེ་འདྲས་ཀྱི་རྙོག་དྲའི་ནང་ལ་མ་ཚུད་རྒྱུ་དེ་གའི་ཚང་མའི་སྒང་ལ་ཡ་སླེབས་བྱས་ཨ་ནི་རྒྱལ་ཁབ་ཀྱི་ཡར་རྒྱས་དེ་འགྲོ་ཡ་ལ་ཨ་ནི་ཚང་མའི་མཉམ་དུ་དང་ཨ་ནི་ཚང་མ་ལ་ཡ་འདྲ་མཉམ་གྱི་ཡར་རྒྱས་ཤིག་འགྲོ་ཡ་ཡིན་ཟེར་དེ་གསུངས་བཞག་ཡོད་རེད། དེ་གསུང་ཡ་དེ་དམིགས་བསལ་རེད་པ། གཅིག་གཙོ་བོ་རེད་པ་དེ་ག་རེ་ཟེར་དགོས་རེད། གཅིག་གྲངས་ཉུང་མི་རིགས་ཚོར་དམིགས་བསལ་རེད་པ་ཅིག་ཞེ་པོ་ཅིག་ད་ལྟ་བར་དུ་བྱས་བསྡད་པ་དེ་གས་ད་དེ་བྱེད་མ་དགོས་པ་བྱས། གྲངས་ཀ་ཉུང་བ་ཡིན་ནའི་རེད། གྲངས་ཀ་མང་བ་ཡིན་ནའི་རེད། གང་ཅི་རྒྱ་གར་གྱི་མི་སེར་ཡིན་ན་རྒྱ་གར་ཚང་མ་ལ་ཡ་མཉམ་དུ་འགྲོ་ཡ་དང་ཨ་ནི་ཆོས་ལུགས་ག་རེ་ཡིན་ནའི་ཐོབ་ཐང་འདྲ་འདྲ་ཡོད་ཟེར་མཁན་དེ་གས་ཕལ་ཆེར་ད་ག་རེ་ཟེར་དགོས་རེད། ཅིག་མང་པོ་ཅིག་ད་སེམས་ནང་ལ་ཡ་འདོད་པ་རུ་ཁེངས་བྱས་དེ་གས་རྒྱབ་སྐྱོར་ཆེན་པོ་རག་ཡོད་རེད་གསུངས་འདུག། ལགས་སོ། ཡང་ད་ག་ནང་བཞིན་ད་ལྟ་ཁོ་རང་གི་ཕྱི་ལོ་2001་ནས་བཟུང་སྟེ་ད་མངའ་སྡེ་ཆེན་མོ་ཞིག་གི་ཁོ་རང་སྤྱི་ཁྱབ་འགན་འཛིན་ཡིན་པ་ལ་བརྟེན་ནས་མངའ་སྡེ་དེ་གི་ནང་དུ་ཡང་ཅིག་དཔལ་འབྱོར་ཡར་རྒྱས་ཆེན་པོ་ཕྱིན་པ་དེ་གི་ཡང་ནུས་པ་ཆེན་པོ་ཞིག་ཐོན་ཡོད་ས་རེད་བ། ལགས་འོང་། ད་དེ་ཁོ་རང་ད་ལྟ་ལོ་13་ཙམ་ཅིག་གུ་ཇ་རཱཏ་གི་ད་ལྟ་ད་སྤྱི་ཁྱབ་བློན་ཆེན་བྱས་འདུག་བཞུགས་བསྡད་ཡ་གི་དེའི་རིང་ལ་ཡ་ད་ད་ལྟ་ག་རེ་ཟེར་དགོས་རེད། འོས་བསྡུ་ཆེན་མོ་འདིའི་སྐབས་ལ་ཡ་ཆ་ཚང་ཁོ་རང་གིས་གསུངས་བསྡད་ཡ་དེ་ཨ་ནི་གུ་ཇ་རཱཏ་གི་ཨ་ནི་མིག་དཔེ་རུ་བྱེད་ཀྱི་ཡིན་ཟེར་མཁན་དེ་དང་ཨ་ནི་ཕྱོགས་འགལ་ཚོགས་པ་ཚོ་ཟེར་བ་རེད། ད་ཁ་གཏད་བཅག་མཁན་དེ་གས་གིས་ད་གུ་ཇ་རཱཏ་གི་དེ་ཨ་ནི་མིག་དཔེ་བྱས་དེ་རྒྱ་གར་རྒྱལ་ཡོངས་ལ་ཡོང་གི་མ་རེད་ཟེར་བཤད་དེ་ད་དེའི་བར་ལ་ཡ་རྩོད་པ་རུ་བྱུང་བསྡད་ཡོད་རེད། གང་ལྟར་དུ་གུ་ཇ་རཱཏ་གི་མིག་དཔེ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ཞུས་པ་ཡིན་ན། གུ་ཇ་རཱཏ་གི་དེ་ལུང་པ་དེའི་ནང་ལོགས་ལ་ཡ་ནང་ལོགས་མངའ་སྡེ་དེའི་ནང་ལོགས་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། མོ་དི་ཁོ་རང་རང་གི་དམིགས་བསལ་གྱི་ཅིག་ག་རེ་ཟེར་དགོས་རེད། ཤུགས་བརྒྱབ་བྱས་ཨ་ནི་ཕྱི་ལོགས་ནས་མ་རྩ་བཙུགས་མཁན་ཡོད་པ་ཡིན་ན་དེ་འདྲས་ཀྱི་དཔལ་འབྱོར་གྱི་ཐོག་ལ་ཡ་ཨ་ནི་ལས་སླ་པོ་ཞེ་པོ་ཅིག་མང་པོ་ཞེ་པོ་ཅིག་ཡ་སྙན་ཞུ་ཞུས། ལས་ཁུངས་ལ་ཡ་ཕྱིན། ཨ་ནི་དེ་བ་ལྐོག་ཟ་རུལ་སུངས་བྱས་མཐོང་ལ་མ་མཐོང་མང་པོ་མེད་པ་བྱས་པའི་ཕྱི་གསལ་ནང་གསལ་རང་བྱས་བྱས་ནམ་རྒྱུན་ཞིག་དངུལ་ཅིག་བཙུགས་ཡ་ཡོད་ཕ་གི་ནང་ལ་མ་རྩ་བཙུགས་ཡ་ཡོད་པ་ཡིན་ན་བཙུགས་བདེ་པོ་བྱས། དེ་ཡིན་དུས་ཙམ་པ་ཚོང་པ་མང་པོ་ཞེ་པོ་ཅིག་ཕྱི་ལོགས་ནས་ཡོང་བྱས་མ་རྩ་བཙུགས་ཡ་དེ་ཤུགས་ཆེན་པོ་ཆགས་པ་དེ་གཅིག་ཡིན། གཉིས་ནས་ད་གུ་ཇ་རཱཏ་ནང་ལོགས་ལ་ཡ་དཔེར་ན་ད་ག་རེ་ཟེར་དགོས་རེད། བྱེ་ཐང་ཆེན་པོ་ཞེ་པོ་དེ་འདྲ་ཡོད་པ་སོང་ཙང་བྱེ་ཐང་དེ་གའི་ད་ལྟ་བར་དུ་ད་བདག་པོ་མེད་བྱས། ཡིན་ནའི་བྱེ་ཐང་དེ་གའི་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཉི་འོད་ཀྱི་གློག་ཁང་བཙུགས་ཡ་ད་དེ་འདི་སོར་དེ་འདྲ་ཅིག་མང་པོ་ཞེ་པོ་ཅིག་བཟོས། ཨ་ནི་ལྷག་པར་དུ་ཅིག་ཡུལ་སྐོར་སྤྲོ་འཆམ་ཡོང་ས་ཤུགས་ཆེན་པོ་ཞེ་པོ་ཅིག་བཟོས་བྱས། གང་ཅི་མེད་ས་ཅིག་ནས་ཡོད་ས་ཅིག་བཟོས་བྱས་དེ་འདྲས་ཀྱི་གུ་ཇ་རཱཏ་ཀྱི་ནང་ལ་ཡ་འདི་བྱས། ཨ་ནི་གསུམ་ཐད་ནས་རྒྱ་གར་རྒྱལ་ཡོངས་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། གྲངས་ཉུང་མི་རིགས་དང་ལྷག་པར་དུ་ཁ་ཆེ་གྲངས་ཉུང་མི་རིགས་ཚོ་གི་ཨ་ནི་ཡོང་འབབ་ཆེ་ཤོས་དེ་ཨ་ནི་གུ་ཇ་རཱཏ་ནང་ལ་ཡིན་པ་བྱས། དེ་འདྲས་ཀྱི་གནས་ཚུལ་ཁ་ཤས་ཅིག་གི་ཐོག་ནས་ཨ་ནི་འདི་གནས་ཚུལ་དེ་ཨ་ནི་རྒྱ་གར་རྒྱལ་ཡོངས་ག་ས་ག་ལ་ཡང་བྱུང་བ་ཡིན་པ་ཡིན་ན་ཨ་ནི་ཡར་རྒྱས་འགྲོ་རྒྱུ་ཅིག་ངེས་ཅན་ཡིན་པ་ཅིག་འདི་བྱས་ནས་ཨ་ནི་གུ་ཇ་རཱཏ་གི་དཔེ་མཚོན་རུ་བྱས་བྱས་གུ་ཇ་རཱཏ་མོ་ཌེལ་ཞེས་བཤད་བསྡད་ཡ་དེ་འདི་འདྲས་ཅིག་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་ང་ཚོས་གོང་དུ་བསྟན་པའི་བརྙན་པར་ཁག་གི་ནང་ན་ད་རྒྱ་གར་གྱི་ནང་ནས་སྐུ་ཞབས་མོ་དི་ལ་ད་རྒྱལ་ཁ་ཐོབ་པའི་རྗེས་སུ་ཅིག་དགའ་སྟོན་རྒྱ་ཆེན་པོ་བྱ་གི་འདུག་ད་ཅིག་གོང་ནས་ཁ་ཆེ་གི་སྐོར་ཅིག་གསུངས་སོང་། ཡང་ཁ་ཆེ་གི་སྐོར་ནས་བཤད་ན་ཡང་མི་མང་པོ་ཅིག་གི་ད་ལྟ་ཅིག་སེམས་ཁྲལ་བྱ་ཡ་གི་གཞི་ཞིག་ར་ཆགས་ཀྱི་འདུག་ད་ཁོ་རང་གི་ཁ་ཆེ་གི་མི་དེ་ཚོ་མཐུན་སྒྲིལ་ག་འདྲ་ཞིག་ཡོང་གི་ཡིན་པ་དེ་གི་ནས་སེམས་ཁྲལ་བྱེད་ཀྱི་འདུག་ལ་ད་འདི་ག་རེ་ཟེར་དགོས་རེད། ད་ལྟ་བའི་ད་ལོ་50་ད་གིན་ངས་ཞུས་པ་ནང་བཞིན་གྱི་ཀོང་རེ་སི་གི་གཞུང་ཟིན་པའི་སྐབས་དེ་ལ་ཡ་ད་BJP་རེད། ཨ་ནི་དེ་གི་ད་དེ་སྔོན་ལ་ཡ་བྷ་རད་ཇན་སང་པར་ཊི་ཟེར་དགོས་རེད། དེ་ནི་དེ་ད་གཞི་བཙུགས་ས་རེད་པ། དེ་ཁོང་ཚོས་RSS་Rashtriya Swayamsevak Sangh་དེ་འདྲའི་ཚོགས་པ་ལ་ཡ་ད་དེ་གའི་ཚོགས་པ་དེ་གའི་ཨ་ནི་ཧིན་དུ་ཡིན་ཤག་ཤག་ཅིག་དང་ཨ་ནི་དེ་གའི་སླེབས་པ་ཡིན་ན་ཨ་ནི་ཁ་ཆེ་ལ་དཀའ་ངལ་རག་ཤག་ཤག་ཟེར་མཁན་ཅིག་གི་ད་སྒྲུང་དེ་རྒྱུན་རིང་པོ་ཞེ་པོ་ཅིག་བཟོས་བྱས་བསྡད་པ་དེ་ད་ད་རེས་མོ་དི་གིས་དེ་མིན་པ་ཅིག་གུ་ཇ་རཱཏ་ལོ་13་རིང་ག་ལ་ཡ་BJP་གི་གཞུང་ཡིན་པའི་སྐབས་དེ་ལ་ཡ་ཨ་ནི་ཁ་ཆེ་ཚོ་ལ་ཡ་དཀའ་ངལ་མེད་པ་ཅིག་གསལ་པོ་བཟོ་ཐུབ་པ་དེ་ཨ་ནི་འདི་ད་རྒྱ་གར་རྒྱལ་ཡོངས་ལ་ཡ་ཚུར་འདི་བྱེད་ཀྱི་ཡིན་ཟེར་མཁན་དེ་ད་གཙོ་བོ་དེ་ནཱ་རེན་དྲ་མོ་དི་གི་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་གཞི་བཞག་ས་རུ་གཅིག་དེ་སར་དར་བ་ལ་བྷའི་པ་ཊེལ་ཆགས་བསྡད་ཡོད་རེད། པ་ཊེལ་གྱི་སར་དར་པ་ཊེལ་གྱི་དེ་འདྲའི་ཐོག་ལ་ཡ་གསུང་ཡ་དེ་གསལ་པོ་ཞེ་པོ་ཅིག་ད་1947་ལ་ཡ་ང་ཚོ་ད་ག་རེ་ཟེར་དགོས་རེད། ཆོས་ལུགས་ཀྱི་ཐོག་ནས་རྒྱལ་ཁབ་ཁ་བྲལ་བྱུང་ཡ་དེ་ཁ་ཆེ་ཕར་བྱས་ཚུར་ཧིན་དུ་ཕྱིན་ཡ་དེ་བྱས་ཚར་བ་རེད། ད་དེའི་ནང་ལོགས་ལ་བསྐྱར་དུ་བྱས་ཡོད་མ་རེད། བྱས་ཙང་ཨ་ནི་ཁ་ཆེ་ཚོ་ལ་ཡ་ང་ཚོས་ག་རེ་ཟེར་དགོས་རེད། དམའ་འབེབས་བྱས་ནས་ང་ཚོས་འགྲིག་མེད། དེ་ལ་ང་ཚོས་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ཡིན་ནའི་ཁ་ཆེ་ཚོ་ལ་ང་ཚོས་དཔེ་ལེགས་བཤད་དགོས་ཡ་གི་ལས་འགན་ཆགས་ཀྱི་ཡོད་མ་རེད། ང་ཚོ་འདྲ་འདྲ་རེད་ཟེར། ད་འདི་བྱས་ཡིན་དུས་ཙམ་པ་ཨ་ནི་ག་རེ་ཟེར་དགོས་རེད། འདྲ་འདྲའི་གི་ཐོག་ལ་ཡ་ཁ་ཆེ་ཚོ་སླེབས་ཐུབ་ཡ་དང་ལྷག་པར་དུ་ཁོ་རང་གིས་ད་ལྟ་མོ་དི་ཁོ་རང་གིས་གསུང་ཡ་ལ་ཡ་ད་ལྟ་འདི་གྷན་དྷི་ལ་ཡ་ཁོ་རང་བསྟོད་པ་བཏང་ནས་བསྟོད་ར་བཏང་ནས་གཅིག་འདི་གྷན་དྷིའི་སོར་ཕྱིན་པ་ཡིན་ན་ཨ་ནི་ཁ་ཆེ་གི་ཨ་ནི་ཞྭ་མོ་དེ་མཆོད་པ་ཟིག་མ་བྱུང་མཆོད་ཀྱི་ཡོད་མ་རེད། ཡིན་ན་ཡང་ཨ་ནི་གྷན་དྷི་གི་ཊོ་པི་དེ་གྷན་དྷི་གི་ཞྭ་མོ་དེ་འཛམ་བུ་གླིང་གོན་ཐུབ་ཡ་ཅིག་བཟོ་ཐུབ་སོང་ང་། དེ་ཙང་འདི་ཡིན་པ་སོང་ཙང་ག་རེ་ཟེར་དགོས་རེད། རྡོག་རྡོག་འདི་ག་རེ་ཟེར་དགོས་རེད། ང་ཚོ་གསེར་རྟ་མཁན་ཆེན་འཇིགས་མེད་ཕུན་ཚོགས་གསུངས་པ་ནང་བཞིན་ཅིག་རང་ཚུགས་མ་ཤོར་བ་གཞན་སེམས་མ་དཀྲུགས་པ་དེ་གཉིས་བྱེད་ཐུབ་ཀྱི་རེད། འདི་ད་ཁ་ཆེ་གི་ཐོག་ལ་ཡ་ལྟ་བ་འཁྱེར་ཡ་དེ་ཤུགས་ཆེན་པོ་བྱས་ཡོད་དུས་ད་ད་ལྟ་བར་དུ་ལོ་50་དེ་འགའ་འདི་གོ་མེད་དུས་ཙམ་པ་གོ་བདེ་པོ་མེད་མཁན་ཅིག་ཡིན་གཅིག་མིན་གཅིག་དཔེ་ལེགས་བཤད་དགོས་ཀྱི་ཡོད་པ་ཅིག་ཡིན་དུས་ཙམ་པ་ད་ག་ལེ་ག་ལེ་ལ་ཡ་ད་ཁོ་རང་གི་ཨུ་ཚུགས་བརྒྱབ་བྱས་ལོ་ཟླ་བ་8-9་ཅིག་ནང་ལ་ཡ་དེ་ག་རེ་ཟེར་དགོས་རེད། འོས་བསྡུ་ཆེན་མོ་དེའི་སྐོར་ལ་ཡ་ག་ས་ག་ལ་ཡ་གསུངས་དུས་ད་ག་རང་གསུངས་བྱས་བསྡད་དུས་དང་པོ་གོ་མ་བདེ་མཁན་དེ་ག་ལེ་ག་ལེ་ལ་གོ་བདེ་པོ་ཆགས་ཡ་ཅིག་ད་ད་ལྟའི་མཐའ་མ་ར་བ་དེ་ལ་ཡ་ཁ་ཆེ་ཚོ་དགའ་པོ་བྱས་བྱས་འོ་ད་ང་ཚོ་ལ་འདྲ་འདྲ་རང་བརྩི་གི་འདུག་ད་ཡག་པོ་འདུག་ཟེར་ཟེར་དུས་ཚོད་ཅིག་སླེབས་ཡོང་པ་དེ་འགྱུར་བ་ཆེན་པོ་ཞེ་པོ་ཅིག་རེད་གསུངས་འདུག་ལགས་སོ། དེ་འཇམ་དབྱངས་རྡོ་རྗེ་ལགས། ད་ད་རུང་ད་རྒྱ་གར་གྱི་འོས་བསྡུ་གི་ལོ་རྒྱུས་སྐོར་ནས་བཤད་ན་ཕྱི་ལོ་2009་གི་ལོ་གི་ད་འོས་བསྡུ་ཆེན་མོ་ནང་དུ་ནི་BJP་ད་རྒྱ་གར་རྒྱལ་ཡོངས་རྒྱ་གར་མི་མང་ཆབ་སྲིད་ཚོགས་པ་འདི་ལ་ཕམ་ཁ་ཆེན་པོ་ཞིག་བྱུང་འདུག་བ། ད་ད་ཐེངས་ཀྱི་འོས་བསྡུ་གི་ནང་ན་རྒྱལ་ཁ་ཐོབ་པར་མ་ཟད་ད་རུང་རྒྱལ་ཁ་ཧ་ལས་པ་ཞིག་ཐོབ་འདུག་ད་ནི་མདོར་བསྡུས་ནས་བཤད་ན་ད་ཐེངས་ཀྱི་རྒྱལ་ཁ་འདི་འདྲ་ཞིག་བྱུང་ཡ་གི་གནད་འགག་གི་ནང་གི་གནད་འགག་དེ་ག་རེ་རེད་གསུངས། ད་དེ་ག་རེ་ཟེར་དགོས་རེད། ཆབ་སྲིད་ཚོགས་པ་གི་སོ་སོ་གི་ཆགས་སྟངས་འདི་ལ་ཡ་ཏོག་ཙམ་གཟིགས་དགོས་མེད་འགྲོ་བསམ་གྱི་འདུག་དཔེར་ན་ཡིན་པ་ཡིན་ན། དེའི་སྔོན་ལ་ཨ་ནི་BJP་གི་ཆབ་སྲིད་ཚོགས་པ་འདི་ག་རེ་ཟེར་དགོས་རེད། མང་ཆེ་གཞི་བཞག་ས་རེད་འདི་ག་རེ་ཟེར་དགོས་རེད། ཇན་སང་རེད། ཇན་སང་གི་གཞི་བཞག་ས་འདི་Rashtriya Swayamsevak Sangh་RSS་ཆགས་ཀྱི་ཡོད་རེད། RSS་ཟེར་མཁན་འདི་རྩ་བའི་སྤྱི་ཚོགས་ཀྱི་ཞབས་ཞུའི་ཚོགས་པ་རང་རེད་མ་གཏོགས་ཆབ་སྲིད་ཀྱི་ཚོགས་པ་དེ་འདྲ་གང་ཡང་མ་རེད། ཡིན་ནའི་RSS་ཟེར་མཁན་དེའི་ནང་ལོགས་ལ་ཡ་གཙོ་བོ་དེ་བཤད་བསྡད་ཡ་དེ་ཨ་ནི་རྒྱལ་གཅེས་ཀྱི་བསམ་བློ་སྤེལ་ཡ་དང་རྒྱལ་ཁབ་ལ་གཅེས་པའི་བསམ་བློ་སྤེལ་ཡ་དང་དེ་ནི་ག་རེ་ཟེར་དགོས་རེད། རང་ཚུགས་ཟིན་ཡ་དང་ ད་འདི་གཉིས་དེ་ཤུགས་ཆེན་པོ་ཞེ་དྲག་བཤད་བསྡད་ཀྱི་ཡོད་པ་དེ་འདྲས་ཀྱི་ཚོགས་པ་ཅིག་ཡིན་བསྡད་དུས་ཙམ་པ་ད་འདིའི་ཚོགས་པ་འདི་དཔེར་ན་ཁྲི་བཞི་ལྷག་དེ་ཅིག་རྒྱ་གར་རྒྱལ་ཡོངས་ལ་ཡ་ཡོད་བསྡད་ཀྱི་ཡོད་རེད། མི་དེ་ཚོའི་གྲས་དེ་ད་སློབ་སྦྱོང་མཐོ་པོ་ཡོད་ནའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། གྲོང་གསེབ་ནང་ཕྱིན་བྱས་བསླབ་བྱ་བརྒྱབ་བསྡད་མཁན་མི་ཆགས་ཀྱི་ཡོད་རེད། བྱས་ཙང་ལོ་2007་ལ་ཡ་ཨ་ནི་BJP་གི་གཞུང་འདི་ཧ་ལས་པའི་ཡག་པོ་ཞིག་ག་རེ་ཟེར་དགོས་རེད། ད་གྲུབ་འབྲས་ཤུགས་ཆེན་པོ་ཐོན་བྱས་ཨ་ནི་འོས་བསྡུ་དེའི་སྐབས་དེ་ལ་ཡ་ཐོབ་ཤག་ཤག་བྱས་བྱས་པའི་ག་རེ་ཟེར་དགོས་རེད། ཡིད་ཆེས་རུ་ཤུགས་ཆེ་དྲགས་བྱས་བྱས་ད་ང་ཚོ་ཐོབ་ཤག་ཤག་བྱས་བྱས་India Shining་ཟེར་བྱས་རྒྱ་གར་ད་ཅིག་འོད་རུ་ཞེ་པོ་ཅིག་འབར་གྱི་ཡོད་པ་སོགས་དེ་འདྲས་བཤད་བྱས་བྱས་པའི་སྐབས་དེ་ལ་ཡ་ཨ་ནི་ཁ་ཤས་ཅིག་གིས་ད་ང་ཚོ་པས་ང་རང་ཚོ་རང་ཨ་ནི་ཚོགས་པ་དེ་ཆབ་སྲིད་ཀྱི་ཚོགས་པ་དེ་འཇོན་ནས་བྱུང་བ་མ་གཏོགས་ཅིག་ལ་ཡ་RSS་ལ་བསྟུན་དགོས་ཀྱི་མེད་ཟེར་ནས་དེ་འདྲས་ཀྱི་ཁ་ཤས་བཀའ་མོལ་འདུག་བྱུང་བྱས་ཨ་ནི་RSS་ཚོས་ཕལ་ཆེར་ཏོག་ཙམ་འོ་ད་འགྲིག་གི་རེད། ཏོག་ཙམ་ཁྱེད་རང་ཚོ་ད་དེ་ཁྱེད་རང་ཚོ་བྱེད་དང་ཟེར་བྱས་བྱེད་བཅུག་པའི་བཟོ་འདྲ་དེ་འདྲས་ང་ཚོས་དེ་འདྲས་ཚོར་སོང་། ད་ཡིན་ནའི་ད་ལྟའི་སྐབས་དེ་ལ་ད་འདི་ག་རེ་ཟེར་དགོས་རེད། ནོར་འཁྲུལ་བྱུང་བ་དེ་ཧ་གོ་ནས་དང་པོ་རང་ནས་ད་ཚང་མ་ང་ཚོ་མཉམ་རུབ་བྱས་ནས་བྱེད་དགོས་ཀྱི་འདུག་ཟེར་ཕར་ཞུས། RSS་ག་ཡིན་པ་ཡིན་ནའི་དང་པོ་རང་ནས་འོ་ད་ན་རེན་དྲ་མོ་དི་ཨ་ནི་སྲིད་བློན་གྱི་ག་རེ་ཟེར་དགོས་རེད། འདི་མཚན་འདི་ཕུལ་དགོས་ཀྱི་ཡོད་ཟེར་བྱས་དང་པོ་རང་ནས་ཞུས། མཉམ་རུབ་བྱས་ནས་བྱུང་བ་དང་ཨ་ནི་དེའི་ཐོག་ལ་ཡ་དཔེར་ན་བྷ་བྷ་རམ་དེབ་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཁོ་རང་གིས་ད་རྒྱ་གར་རྒྱལ་ཡོངས་ལ་ཡ་ད་ཞེ་པོ་ཅིག་ད་ག་རེ་ཟེར་དགོས་རེད། རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད། དེ་འདྲས་བྱས་ག་ས་ག་ནས་ཚང་མས་མཉམ་རུབ་བྱས་པ་དེ་གཅིག་བྱས། ཚུར་ཕྱོགས་ངོས་ལ་ཡ་ད་ཀོང་རེ་སི་གིས་ད་ག་རེ་ཟེར་ལྐོག་ཟ་རུལ་སུངས་བྱས་པ་ད་མ་བྱུང་བ་རྐྱང་རྐྱང་བྱུང་བསྡད། ད་ད་ཡིན་ན་ཨ་ནི་མན་མོ་ཧན་སིང་སྲིད་བློན་གྱིས་ཞེ་དྲག་བཀའ་མོལ་ཞེ་དྲག་མ་གསུངས་པ་ད་དེ་འདྲས་ཀྱི་བྱུང་བའི་ཐོག་ནས་ཨ་ནི་ད་ག་རེ་ཟེར་དགོས་རེད། མི་ཚོ་ལ་ཡང་གདམ་ག་ར་བོ་ཤུགས་ཆེན་པོ་ཞེ་དྲག་མེད་པའི་ཐོག་ནས་ཨ་ནི་ད་རེས་ཀྱི་དེ་གདམ་ག་བྱས་པའི་ཐོག་ནས་ཨ་ནི་རྒྱུ་མཚན་མང་པོ་ཅིག་ཚུར་རུག་རུག་བྱས་ནས་ད་རེས་དེ་ཧ་ལས་པ་གི་རྒྱལ་ཁ་ཐོབ་དགོས་ཡ་དེ་དེ་འདྲས་བྱུང་བ་རེད་བསམ་གྱི་འདུག་ལགས་སོ། ད་རྒྱལ་ཁ་ཧ་ལས་ཡ་དེ་འདྲ་ཆེན་པོ་ཞིག་ཐོབ་བཞག་ག་རེད། ད་ད་ལྟ་འདི་ད་གཞུང་གསར་པ་འདི་ག་དུས་ཅིག་ཚུགས་རྒྱུ་ཡིན་པ་དང་ད་སྲིད་དབང་གི་འགན་དེ་ག་དུས་ཅིག་ནས་ད་བཞེས་རྒྱུ་ཡིན་པ་དུས་ཚོད་དེ་ཚོ་ག་རེ་ག་རེ་ཅིག་ཡིན་ན། ད་ད་ལྟ་འདི་ཚེས་པ་26་ཉིན་མོ་འདི་ལ་ཡ་ཚེས་པ་26་ལ་ཡ་ཨ་ནི་དགོང་དག་ད་ཁོ་རང་ཚོ་གི་ཚེས་གྲངས་གཟིགས་ཀྱི་མེད་འགྲོ། ད་ག་རེ་ཟེར་དགོས་རེད། རྩ་ཆེན་པོ་རུ་གཟིགས་བྱས་གང་ཅི་26་གི་ཉིན་མོ་འདི་ལ་ཡ་སྲིད་བློན་དང་ད་ག་ནང་བཞིན་གྱི་ཁོ་རང་གི་ད་བློན་ཆེན་ག་ཚོད་ཡོད་པ་ནི་འདི་གས་ཀྱི་དམ་བཅའ་འབུལ་ཡ་བྱས་དེ་ནས་བྱས་ཕལ་ཆེར་འགོ་ཚུགས་འགྲོ་གི་རེད་བསམ། རེད། ལགས་སོ། ད་དེ་འདྲ་ཡིན་ཙང་ད་རྒྱ་གར་གྱི་གཞུང་གསར་པ་ཅིག་ཆགས་ཀྱི་ཡོད། ཡང་གཞུང་གསར་པ་དེ་གི་འགོ་ཁྲིད་ཆགས་ཀྱི་ཡོད་ཙང་ད་སྐུ་ཞབས་མོ་དི་གི་ད་ཅིག་རྒྱ་ནག་དང་ད་རྒྱལ་སྤྱིའི་སྟེང་གི་ཆབ་སྲིད་སྒང་ནས་བཤད་ན་ད་རྒྱ་ནག་གི་སྟེང་ལ་ཅིག་དམིགས་བསལ་གྱི་སྲིད་ཇུས་འདྲ་བོ་ག་འདྲ་ཅིག་འཛིན་གྱི་ཡོད་པ་དང་ད་རག་བར་དུ་ཅིག་རྒྱ་ནག་གི་སྐོར་ནས་གཏམ་བཤད་དང་དེ་ཚོ་ག་རེ་ག་རེ་བྱས་གནང་ཡོད་ན། ད་ད་གིན་ངས་ཞུས་པ་ནང་བཞིན་ཅིག་གི་གཙོ་བོ་གི་ཁོ་རང་གི་ད་ལྟ་གཞི་བཞག་ས་དེ་ཆབ་སྲིད་ཀྱི་ག་རེ་ཟེར་དགོས་རེད། བསམ་བློའི་གཞི་བཞག་ས་ཟེར་ནས་མི་འདུག་ཁོ་རང་གི་ལངས་ཕྱོགས་ཟེར་ནས་མི་འདུག་དེ་གཞི་བཞག་ས་རེད་པ། དེ་ད་གིན་ངས་ཞུས་པ་ནང་བཞིན་ཅིག་གཅིག་དེ་RSS་གི་བསམ་བློ་ནང་ལ་ག་རེ་འདུག་ལོ་མང་པོ་ཞེ་པོ་ཅིག་ནས་འདི་གའི་ཐོག་ནས་གཅིག་བཞག་གི་རེད་བསམ་གྱི་འདུག་གཉིས་པ་དེ་ལ་ཡང་ད་ཁོ་རང་གི་ག་དུས་ཡིན་ནའི་བོད་ཀྱི་སར་དར་ཝ་ལབ་བྷའི་པ་ཊེལ་འདི་ཤུགས་ཆེན་པོ་ཞེ་དྲག་གསུངས་བཞུགས་ཡོད་རེད། དེ་གསུང་དགོས་ཡ་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། 1900་ག་ཟེར་དགོས་རེད། 47་ལ་ཡང་རྒྱ་གར་རང་བཙན་ཆགས་ཚར་བའི་རྗེས་ལ་ཡང་ཨ་ནི་རྒྱ་གར་གྱི་སྲིད་བློན་དང་པོ་དེ་མི་མང་གི་མང་མོས་ཀྱི་ཅིག་དགའ་མོས་བྱེད་ས་དེ་སར་དར་ཝ་ལབ་བྷའི་པ་ཊེལ་རེད། དེ་ཡིན་ནའི་དེ་མ་བྱུང་བ་བྱས་བྱས་ཨ་ནི་ནེ་རུ་དེ་སྲིད་བློན་དུ་ཆགས་པ་རེད། དེ་ཡིན་དུས་ཙམ་པ་ད་ནེ་རུ་གིས་ཨ་ནི་ཕྱི་སྲིད་ཀྱི་ཐོག་ནས་ག་རེ་ཟེར་དགོས་རེད། ཕྱག་ལས་གནང་ཡ་དེ་དང་ཝ་ལབ་བྷའི་པ་ཊེལ་དེ་དུས་ལོ་གསུམ་དང་ཕྱེད་ཀ་ཙམ་མ་གཏོགས་བཞུགས་ཡོད་མ་རེད། དུས་ཚོད་ཐུང་ཐུང་ཞེ་པོ་ཅིག་གི་ནང་ལོགས་ལ་རྒྱ་གར་གྱི་ག་རེ་ཟེར་དགོས་རེད། རྒྱལ་ཕྲན་ཁག་ད་560་ལྷག་ཅིག་ཨ་ནི་ཚུར་རུག་རུག་བཟོས་ནས་རྒྱ་གར་གཅིག་གྱུར་བཟོ་ཐུབ་ཡ་དང་ད་ག་ནང་བཞིན་ཨིན་ཇིའི་འོག་ནས་ཚུར་ག་རེ་ཟེར་དགོས་རེད། དབང་ཆ་ཚུར་ལེན་ཐུབ་ཡ་དང་དེ་གས་ཚང་མ་ཆ་ཚང་བྱས། ཡིན་ནའི་ལས་ཨ་ནི་ད་བོད་ཀྱི་ཐོག་ལ་ཡ་ཨ་ནི་ཟིན་པའི་སྲིད་བྱུས་དེ་ཝ་ལབ་བྷའི་པ་ཊེལ་གྱིས་ཤུགས་ཆེན་པོ་ཞེ་པོ་བྱས་བྱས། ད་ལྟ་ང་རང་ཚང་མ་ཡོངས་གྲགས་སྐད་གྲགས་ཡོད་དེ་སར་དར་ཝ་ལབ་བྷའི་པ་ཊེལ་གྱིས་ཨ་ནི་ཤོག་གུ་བདུན་བྱེད་མཁན་གྱི་ཨ་ནི་ཡི་གེ་ཅིག་ནེ་རུ་ལ་ཡ་བྲིས་གནང་པ་དེ་ནང་ལ་གསལ་པོ་ཞེ་པོ་བྱས་བྱས། ད་ང་ཚོ་བོད་ཀྱིས་ང་ཚོ་ལ་རེ་བ་ད་ག་ཚོད་བྱས་ཡོད། བོད་པས་ང་ཚོ་ལ་རེ་བ་ད་ག་ཚོད་བྱས་ཡོད། ཡིན་ནའི་ང་ཚོའི་རེ་བ་དེའི་ཐོག་ལ་ང་ཚོ་གནས་ཐུབ་མ་སོང་ཞེས་བྱས་ནེ་རུ་ལ་ཡ་སྐྱོན་འཛུགས་ཀྱི་གནང་ཡོད་རེད། ད་ད་ལྟ་བར་དུ་ཅིག་ལ་ཡ་ནེ་རུ་གིས་ཟིན་པའི་སྲིད་བྱུས་དེ་བོད་པ་ལ་ཡ་སྙིང་རྗེ་གི་སྲིད་བྱུས་དང་ཆབ་སྲིད་ཀྱི་རྒྱབ་སྐྱོར་མ་གནང་ཡ་དང་སར་དར་ཝ་ལབ་བྷའི་པ་ཊེལ་གྱིས་ཨ་ནི་ཆབ་སྲིད་ཀྱི་ཐོག་ནས་ང་ཚོ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད། དེ་འདྲའི་ལྟ་བ་གཉིས་སྐབས་དེ་དུས་གསལ་པོ་ཞེ་དྲག་བྱུང་བསྡད་པ་འདི་ད་ད་ལྟའི་སྐབས་འདི་ལ་ཡ་མོ་དི་གིས་གཞི་བཞག་ས་དེ་འདྲས་ཡིན་པ་ཡིན་ན་དེའི་ཐོག་ལ་ཡ་ཨ་ནི་བོད་དོན་ཐོག་ལ་ཡ་བསམ་བློ་བཏང་སྟངས་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་དེ་ནང་བཞིན་ཅིག་གི་RSS་ཡིན་ནའི་RSS་གི་ད་ཧེཌ་ཀོ་ཝར་དང་པོ་བཙུགས་གནང་མཁན་རེད། ད་ག་ནང་བཞིན་གུ་རུ་གོ་ལ་ཝལ་ཀར་རེད། གུ་རུ་གོ་ལ་ཝལ་ཀར་ཞེ་དྲག་གིས་བོད་ཀྱི་ཐོག་ལ་ཡ་ཆབ་སྲིད་ཀྱི་གསལ་པོ་ཞེ་དྲག་ད་ང་ཚོ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ད་ད་ལྟ་ཡིན་པ་ཡིན་ནའི་ལས་ཅིག་RSS་དང་འབྲེལ་བ་ཡོད་མཁན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཁོ་རང་ཚོ་ཁག་ཅིག་གིས་ཨ་ནི་འབོད་སྒྲ་དེ་ཚོའི་ནང་ལ་ག་རེ་ཟེར་དགོས་རེད། བོད་རང་བཙན་ནི་ཨ་ནི་རྒྱ་གར་གྱི་སྲུང་སྐྱོབ་ཡིན་ཞེས་ཟེར་བསྡད་ཡ་དེ་ད་ག་རང་གིས་ད་ཁོ་ཚོ་གི་ལྟ་བ་དེ་དེ་མཚོན་ཐུབ་ཀྱི་རེད་བསམ་གྱི་འདུག་ ལགས་སོ། ད་ཁྱེད་བོད་དོན་གྱི་སྐོར་ནས་གསུངས་སོང་། ད་བོད་དོན་གྱི་སྐོར་ནས་བཤད་ན་ད་འདི་རྒྱལ་བ་རིན་པོ་ཆེ་ཡང་འདི་ད་རྒྱ་གར་གྱི་འགོ་ཁྲིད་གསར་པ་འདི་དང་ད་མཇལ་འཕྲད་གནང་བའི་གནས་ཚུལ་མང་པོ་ཞིག་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་ཡོད་གི། དེ་བཞིན་དུ་ཡང་ད་བོད་མི་མང་སྤྱི་འཐུས་ནང་གི་སྤྱི་འཐུས་མང་པོ་ཞིག་རྒྱ་གར་རྒྱལ་ཡོངས་སུ་ཕྱོགས་བསྐྱོད་གནང་ནས་ད་ལས་འགུལ་སྤེལ་བའི་སྐབས་སུ་ཡང་ད་སྐུ་ཞབས་མོ་དི་ལ་མཇལ་འཕྲད་གནང་ནས་བོད་དོན་གྱི་སྐོར་ནས་ཡར་སྙན་སེང་ཞུ་ཡག་གི་པར་རིས་མང་པོ་ཞིག་ཀྱང་རང་སྟོན་རྒྱུ་ཡོད་ན། དེ་འདྲ་ཡིན་ཙང་ཅིག་ད་དེ་འདྲ་ཡིན་ན་ར་ད། ཆབ་སྲིད་ཚོགས་པ་གི་ལངས་ཕྱོགས་དེ་འདྲ་ཞིག་ཡིན་ན་ར་ཁོ་རང་གི་ངས་འདི་འདྲ་ཅིག་བྱེད་གི་ཡིན་ཟེར་ནས་དེ་འདྲ་གི་གསུང་བཤད་ད་རག་བར་དུ་ད་རུང་ག་རེ་གནང་ཡོད་མ་རེད་བ། ད་ད་གིན་དེ་ནས་བཀའ་གནང་བ་ནང་བཞིན་གྱི་ང་ཚོ་བོད་ག་རེ་ཟེར་དགོས་རེད། བཙན་བྱོལ་གཞུང་གི་ག་རེ་ཟེར་དགོས་རེད། སྤྱི་འཐུས་ད་ད་ག་ནང་བཞིན་གྱི་བཀའ་ཤག་ད་དེའི་སྔོན་ལ་ནཱ་རེན་དྲ་མོ་དི་མ་གིར་མཇལ་བ་ད་དེ་འདྲ་ཞེ་དྲག་བྱུང་གནང་ཤག་དཔེ་མ་སྲིད་ཡག་པོ་གནང་ཤག་དེ་ཡིན་དུས་ཙམ་པ་ད་ནས་བསྐྱར་དུ་མཇལ་བ་ཡིན་ནའི་ལས་ཞེ་དྲག་དཀའ་ངལ་མ་འཕྲད་པ་ཞིག་ཡོང་གི་རེད་བསམ་གྱི་འདུག་ཨ་ནི་ལྷག་པར་དུ་ད་ཅིག་ག་རེ་ཟེར་དགོས་རེད། རྒྱ་གར་གྱིས་རྒྱ་ནག་གི་ཐོག་དང་པ་ཀི་སི་ཐན་ཐོག་འཛིན་པའི་སྲིད་བྱུས་འདི་ཨ་ནི་སར་དར་ཝ་ལབ་བྷའི་པ་ཊེལ་གྱིས་གསུངས་པ་འདི་ལ་གཞི་བཞག་ཡ་ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་མོ་དི་རང་ཁོ་རང་གིས་ཞེ་དྲག་མཁྲེགས་པོ་གནང་དགོས་ཀྱི་རེད། ཨ་ནི་མཁྲེགས་པོ་གནང་སྟངས་འདི་རྣམ་འགྱུར་གྱི་ཐོག་ནས་གནང་ཡ་དང་པོ་ཅིག་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གནང་དགོས་ཀྱི་རེད། ཨ་ནི་གཉིས་པ་འདི་ལ་ཡ་ཅིག་ག་རེ་ཟེར་དགོས་རེད། མ་འོངས་པའི་ཨ་ནི་རྒྱ་ནག་ནས་རྒྱ་གར་ལ་ཚུར་ཅིག་གཟིགས་སྐོར་ཕེབས་མཁན་གཞུང་འབྲེལ་གྱི་ཐོག་ནས་ཕེབས་མཁན་ཡིན་པ་ཡིན་ན་དེའི་སྐབས་དེ་ལ་ཡ་བོད་རང་སྐྱོང་ལྗོངས་ནས་ཕེབས་མཁན་ཚོ་ལ་ཡ་བི་ཟ་སྤྲད་དགོས་ཀྱི་འདུག་མི་འདུག་དེ་བསམ་བཏང་དགོས་ཀྱི་འདུག་གང་ཡིན་ཟེར་ན་ཨ་རུ་ན་ཅལ་ནས་ཕར་འགྲོ་མཁན་ཚོ་ལ་བི་ཟ་མ་སྤྲད་པ་དེ་ལ་ལན་ཞིག་རྒྱབ་དགོས་ཀྱི་འདུག་ཟེར་མཁན་རེད་པ། ད་དེ་འདྲའི་རྩོམ་འདི་རེད་པ་མང་པོ་བཏོན་བསྡད་མཁན་དེ་འདྲ་ཡོང་གི་འདུག་ད་དེ་ག་ལེ་ག་ལེ་ལ་ཡ་ང་ཚོ་ད་ལྟ་མཁྱེན་འགྲོ་གི་རེད་བསམ་གྱི་འདུག་ད་ཡིན་ན་རྩ་བའི་གི་གཞི་བཅོལ་ས་རེད་པ་དེ་ཁོ་རང་གི་དགོངས་པ་དེ་འདྲས་ཅིག་རེད་ཤག་ཟེར་ནས་ཞུ་ཡ་ཡིན། ལགས་སོ། ད་ང་ཚོས་གོང་དུ་བསྟན་ཡག་གི་རྒྱལ་བ་རིན་པོ་ཆེ་དང་སྐུ་ཞབས་མོ་དི་མཇལ་འཕྲད་གནང་ཡག་གི་པར་འདི་ནི་ད་འོས་བསྡུ་འདི་གི་སྔོན་ལ་ད་མཇལ་འཕྲད་གནང་ཡག་གི་དེ་འདྲ་གི་པར་ཅིག་རེད། ཡང་ད་ཕྱིར་རྒྱ་ནག་གི་སྒང་ང་ཕྱིན་ཡིན་ན་ད་སྐུ་ཞབས་འཇམ་དབྱངས་རྡོ་རྗེ་ལགས་འདི་ད་སྐུ་ཞབས་མོ་དི་ལ་མཚོན་ན་ད་རྒྱ་ནག་ལ་ཐེངས་བཞི་ལ་ཕེབས་འདུག་དེར་མ་ཟད་ད་རུང་རྒྱ་ནག་ལ་ཕེབས་པའི་སྐབས་སུ་རྒྱ་ནག་གཞུང་གིས་ཅིག་ད་རྒྱ་གར་གི་འགོ་ཁྲིད་མཐོ་ཤོས་ཀྱི་ངོས་ནས་སྣེ་ལེན་བྱས་འདུག་ད་དེར་མ་ཟད་ད་རུང་ཁོ་རང་གི་མངའ་སྡེ་དེ་གི་ནང་ལ་ཡང་རྒྱ་ནག་གི་ཐེབས་རྩ་མང་པོ་ཅིག་བཞག་གི་ཡོད་ས་རེད། དེ་འདྲ་ཡིན་ཙང་ད་མི་ཁ་ཤས་ཅིག་གིས་ད་ཉམས་ཞིབ་བྱས་པ་ལྟར་ན་གཅིག་བྱས་ན་ད་སྐུ་ཞབས་མོ་དི་ལགས་ཕྱི་རྒྱལ་ལ་ཕེབས་པའི་སྐབས་སུ་འགྲོ་ས་ཐེངས་དང་པོ་དེ་རྒྱ་ནག་ཡིན་གི་རེད་ཟེར་ནས་གསུང་མཁན་འདྲ་འདུག་ཁྱོད་དེའི་སྐོར་ལ་བསམ་ཚུལ་ག་རེ་ཡོད་ན། ད་ག་རེ་ཟེར་དགོས་རེད། ཁོ་རང་གི་ད་ལྟའི་དགོངས་པ་བཞེས་སྟངས་འདི་ད་ཁོ་རང་གི་དབུ་ཁྲིད་པའི་གི་ད་ལྟའི་གཞུང་གི་དགོངས་པ་བཞེས་སྟངས་འདི་ད་ནི་དམ་འབུལ་གནང་པའི་སྐབས་དེ་ལ་ཡ་དང་པོ་དང་པོ་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ལྷོ་ཨེ་ཤ་ཡ་གི་རྒྱལ་ཁབ་ཀྱི་ད་སོ་སོའི་གྲོང་པ་འདི་གས་ཀྱི་ཚུར་གདན་འདྲེན་ཞུས་བྱས་འདི་གས་ཚུར་ཡག་པོ་གནང་ཡ་བྱས། དེ་ནས་ཕར་ཚུར་ཕར་ཕྱིན་པ་ཡིན་ན་ཨ་ནི་རྒྱ་ནག་དང་ཉི་ཧོང་དང་ཨུ་རུ་སུ་ལ་ཡ་འབྲེལ་བ་གནང་ཡ་བྱས། གང་ལྟར་དུ་ད་ཁོ་རང་ཚོ་གསུངས་བསྡད་ཡ་འདི་དུས་རབས་21པ་འདི་ཨ་ནི་ཨེ་ཤེ་ཡའི་ཨ་ནི་དུས་རབས་ཅིག་ལ་ཡ་ང་ཚོ་འགྱུར་ཐུབ་པ་བྱེད་དགོས་རེད་ཟེར་མཁན་འདིའི་ཐོག་ལ་ཡ་གོམ་པ་རྒྱག་ཡ་གི་འཆར་གཞི་ཅིག་གནང་གི་ཡོད་ས་རེད། དེ་ནས་ག་རེ་ཟེར་དགོས་རེད། ཁོ་རང་གི་ཐོག་ལ་ཡ་ཉེ་པོ་ད་ག་སེ་ཁྱེད་རང་ཚོ་གིས་གཟིགས་ཡོད་རེད་ཅིག་ག་རེ་ཟེར་དགོས་རེད། རྒྱལ་ཁབ་ཐུག་དཔོན་པོ་ཁག་དེ་གའི་འཚམས་འདྲི་གནང་པའི་སྐབས་དེ་ལ་ཡང་ཉེ་ཤོས་རེད་པ་ཅིག་ཉི་ཧོང་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ཡིན་ནའི་སྔོན་ལ་ག་པར་ཕེབས་ཀྱི་ཡོད་མེད་ངས་ཞུ་ཐུབ་ཀྱི་མི་འདུག་དེ་ཡིན་ནའི་སྔོན་ལ་ཡང་རྒྱ་ནག་ལ་ཕེབས་ཡ་དེ་ཏོག་ཙམ་ཁག་པོ་རེད་བསམ་གྱི་འདུག་ལགས་སོ། ད་ཅི་གསུངས་པ་ནང་བཞིན་ད་ཉི་ཧོང་དེ་ད་རྒྱ་གར་གཞུང་གི་ད་གལ་ཆེན་པོ་རུ་བརྩི་གི་ཡོད་པ་དེ་ད་ཉི་ཧོང་ནི་འཛམ་གླིང་གི་སྟེང་གི་ད་རྒྱ་གར་ནང་ང་ཐེབས་རྩ་འཇོག་མཁན་ད་རྒྱལ་ཁབ་གཙོ་བོ་དེ་རེད། ད་ལོ་རེ་ལ་མ་རྩ་བཞག་ཡ་གི་ཚད་དུ་ཟེར་ན་ཅིག་དུང་ཕྱུར་160ཐམ་པ་ལབ་གི་འདུག་དེ་དང་བསྡུར་ན་ད་རྒྱ་ནག་གི་ད་དུང་ཕྱུར་4ཙམ་ཟིག་མ་གཏོགས་བཞག་གི་མི་འདུག་ད་ཡང་ཨ་རིའི་ངོས་ནས་བཤད་ན། ད་ཨ་རིའི་ངོས་ནས་སྲིད་འཛིན་ཨོ་བྷ་མ་དང་དེ་བཞིན་དུ་ཡང་ཕྱི་སྲིད་བློན་ཆེན་ཇོན་ཁེ་རི་གཉིས་ཆ་གིས་ད་ཁོང་ལ་རྟེན་འབྲེལ་ཞུས་འདུག་ཡིན་ན་ཡང་ཅིག་ཨ་རི་དང་ད་ཁོ་རང་གཉིས་ཀྱི་བར་ལ་བི་ཟ་གི་སྐོར་ནས་དེ་སྔོན་རྙོག་དྲ་ཞིག་བྱུང་ཡོད་ཙང་ད་ཨ་རི་ལ་ཕེབས་མིན་དང་ཡང་ཅིག་རྒྱ་གར་གྱི་ནང་དུ་ཨ་རི་ལ་འབྲེལ་བ་བྱེད་ཡ་དེ་གལ་ཆེན་པོ་ག་ཚོད་ཅིག་མཐོང་གི་ཡོད་ཀྱི་རེད་དགོངས་ཀྱི་འདུག་ད་ག་རེ་ཟེར་དགོས་རེད། ཨ་རི་ལ་ཡང་འབྲེལ་བ་དམ་ཤོས་ཆགས་ཡ་དེ་ག་རེ་ཟེར་དགོས་རེད། ཨ་ཊལ་བི་ཧ་རི་བཱཇ་པཱི BJPཁོ་རང་ཚོ་གཞུང་ཡོད་པའི་སྐབས་དེ་ལ་ཡང་ཆགས་ཡོད་རེད་གསུངས་འདུག་ངའི་བསམ་པར། དེ་ཡིན་དུས་ཙམ་པ་ད་ལྟའི་གི་ན་རེན་དྲ་མོ་དི་གི་སྲིད་བྱུས་དེ་ད་ཨ་ཊལ་བི་ཧ་རི་བཱཇ་པཱི་གི་ཨ་ནི་ག་རེ་ཟེར་དགོས་རེད། བཏིང་བཞག་པའི་ལམ་ཁ་དེའི་སྒང་ལ་ཡང་ཨ་ནི་འགྲོ་གི་ཡིན་ཟེར་བྱས་ཁ་སང་གསུངས་སོང་བ། དེ་ཡིན་དུས་ཙམ་པ་ཨ་རི་ལ་ཡང་འབྲེལ་བ་དམ་པོ་བྱེད་ཀྱི་རེད་གསུངས་འདུག་ད་དེ་སྔོན་ལ་ཡང་ད་ལྟ་ཅིག་བི་ཟ་བྱུང་མ་བྱུང་ཟེར་མཁན་དེ་གཙོ་བོ་དེ་འདི་རེད་བསམ་འདུག་ངས་ད་གིན་ཞུས་པ་ནང་བཞིན་གྱི་རྒྱ་གར་གྱི་བརྒྱུད་རིམ་ཁག་ད་གསར་འགོད་ད་གསར་འགྱུར་ཁག་དེ་གའི་མང་ཆེ་ལྷག་པར་དུ་དབྱིན་ཇི་གི་གསར་འགྱུར་ཁག་ཡོད་མཁན་ད་མང་ཆེ་གི་ཅིག་ག་རེ་ཟེར་དགོས་རེད། བསམ་བློའི་ནང་ལོགས་ལ་ཡ་དབྱིན་ཇི་སྐད་རྒྱབ་པ་ཡིན་ན་ཨ་ནི་ཧིན་དུ་ལ་ཡ་ཐག་ཉེ་པོ་འགྲོ་ན་འགྲིག་གི་མེད་པའི་ལྟ་བ་ར་བ་ཅིག་ད་ཨ་ནི་ཅིག་ག་རེ་ཟེར་དགོས་རེད། སེ་ཀུ་ལར་ཞེས་བྱས་ཨ་ནི་ཆོས་ལུགས་རིས་མེད་ཀྱི་ལྟ་བ་ར་བ་ཅིག་ཡིན་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་ཧིན་དུ་ལ་ཁ་བཏང་གི་ཡོད་པའི་གི་དེ་འདྲས་ཅིག་རྒྱུན་རིང་པོ་ཅིག་བསམ་བློའི་ནང་ལོགས་སླེབས་བསྡད་པ་དེ་འདྲས་ཀྱི་ ཕྱོགས་ནས་ཨ་ནི་གུ་ཇ་རཱཏ་ལ་བྱུང་བསྡད་པ་དེ་ཨ་ནི་ད་དེ་གི་བྱས་ནས་ཨ་ནི་ཨ་རི་ལ་ཡིན་པ་ཡིན་ནའི་ལས་ཨ་རི་ད་ག་རེ་ཟེར་དགོས་རེད། གཞུང་འཛིན་དང་ད་གྲོས་ཚོགས་འཐུས་མིའི་ནང་ལོགས་ལ་ཨ་ནི་རྒྱ་གར་གྱི་ཚོང་པ་དང་དེ་ཀོང་རེས་དང་རྒྱུན་རིང་པོ་ད་ལོ་50་ཅིག་མི་གཞུང་ཟིན་བསྡད་པའི་ཀོང་རེས་དེ་ཡིན་དུས་ཙམ་པ་གྲོགས་པོ་མང་པོ་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་ནཱ་རེན་དྲ་མོ་དི་ལ་ཡ་བི་ཟ་སྤྲད་མ་དགོས་ཡ་གི་ཤུགས་རྐྱེན་འདུག་ཐེབས་རེད་བསམ་གྱི་འདུག་དེ་ད་ཡིན་ནའི་ཨ་རི་གི་ད་ལྟ་མི་ཨོ་བྷ་མ་རེད། ད་ད་ག་ནང་བཞིན་ཅིག་གི་སྲིད་འཛིན་གཞོན་པ་ཁོ་རང་ཚོ་གི་ཚུར་བཀའ་མོལ་གནང་བྱས་པ་དེ་བྱས་ཡིན་དུས་ཙམ་པ་དེ་ཚོ་དེ་སྔོན་གྱི་དེ་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། དེ་ང་ཚོ་དེ་མ་སོང་ནས་ད་གཏིང་ནས་རེད་པ་ཁྱེད་ཀྱིས་དེ་འདྲས་བྱས་དེ་འདྲ་ཡོང་མ་རེད་བསམ་གྱི་འདུག་ཁོ་ལམ་ཁ་གསར་པ་སྒང་ལ་ཡ་འགྲོ་དུས་ཙམ་པ་ཡིད་ཆེས་གསར་པ་ཞིག་བསྐྲུན་ཐུབ་ཀྱི་རེད་བསམ། ལགས་སོ། ད་ཁྱེད་རང་འཇམ་རྡོ་རྗེ་ལགས་ད་གོང་ནས་ར་དེ་བཞིན་ད་གསུངས་སོང་། ཡིན་ན་ར་ད་ད་ཐེངས་ཀྱི་རྒྱལ་ཁ་འདི་འདྲ་ཆེན་པོ་ཞིག་ཐོབ་ནས་ད་ལོ་མང་པོ་རིང་ལ་རྒྱ་གར་ལ་ད་ཅིག་དབང་སྒྱུར་བྱེད་ནོ་གི་ཆབ་སྲིད་ཚོགས་པ་དེ་ཕམ་པའི་རྐྱེན་གྱིས་ད་ཐེངས་ཅིག་རྒྱ་གར་མི་མང་སྤྱི་ནས་བཤད་ན་ད་འགོ་ཁྲིད་གསར་བ་སྐུ་ཞབས་མོ་ཌི་ལ་ད་རེ་བ་ག་འདྲ་ག་འདྲ་ཞིག་རྒྱག་གི་འདུག་བསམ་གི་འདུག་ད་ག་རེ་ཟེར་དགོས་རེད། ད་རེས་ཀྱི་འདི་འོས་བསྡུ་ཆེན་མོ་གི་འདིའི་སྐབས་ལ་ཡ་འདི་བྱུང་བསྡད་པ་འདི་གི་གཟིགས་པ་ཡིན་ན། ད་ག་རེ་བཤད་ཀྱི་ཡོད་ནའི་མེད་ནའི་ད་སྐབས་གཅིག་ལ་ད་དཔེ་ད་བརྒྱུད་རིམ་འདི་ཚོ་ནང་ལ་ཡ་མོ་དི་བདུད་རེད་འདྲ་པོ་ཞིག་བཟོས་པ་རེད་དེ། ཡིན་ནའི་གང་ལྟར་དུ་ག་རེ་བཤད་པ་ཡིན་ནའི་མ་བཤད་པ་ཡིན་ནའི་རྒྱ་གར་རྒྱལ་ཡོངས་ཀྱི་མང་ཚོགས་ཀྱིས་ད་ད་རེས་ཐེངས་མ་གཅིག་ད་ང་ཚོ་འདུག་སེ་མ་བྱས་པ་ཡིན་པ་ཡིན་ན། ད་ང་ཚོའི་ཆོས་ལུགས་ཀྱི་ཐོག་ནས་ཕར་འཐེན་འཁྱེར་བྱེད་ཡ། རིགས་རུས་ཀྱི་ཐོག་ནས་འཐེན་འཁྱེར་བྱེད་ཡ། དེ་ཆབ་སྲིད་ཚོགས་པ་མང་པོ་རུག་རུག་བྱས་ནས་གཅིག་བྱེད་ཡ་རེད་པ། དེ་ཚོ་སྐད་ཀྱི་ད་དབང་ཆའི་འཐབ་རྩོད་དང་དེ་འདྲ་རེ་ཞིག་མ་གཏོགས་ཅིག་ལ་རྒྱལ་ཁབ་ལ་ཡ་མདུན་འགྲོ་ཡ་ལ་དཀའ་ངལ་ཁྱོན་མུ་མཐུད་ནས་གནས་ས་རེད། བྱས་ཙང་འདི་དཀའ་ངལ་སེལ་ཡ་གི་ཆེད་དུ་ད་ད་རེས་ག་རེ་ཟེར་དགོས་རེད། ཁོ་རང་ལ་ཡ་ཡིད་ཆེས་གང་ཡིན་ཟེར་ན་ཁོ་རང་ཆུ་ཚོད་20་ལས་ཀ་བྱེད་ཐུབ་མཁན་གྱི་མི། རྒྱབ་མདུན་ཞེ་དྲག་གཟིགས་མ་དགོས་མཁན། རྒྱལ་ཁབ་མ་གཏོགས་ཅིག་ལྟ་མ་ཐུབ་མ་དགོས་མཁན། དེ་འདྲས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། མི་ཡག་པོ་ཅིག་ཡོད་པ་ཡིན་ན་དེ་འདྲས་ཅིག་ལ་ཡང་རྒྱབ་སྐྱོར་བྱས་པ་ཡིན་ན་ཨ་ནི་རྒྱལ་ཁབ་མདུན་ལ་ཡང་འགྲོ་ཐུབ་ཀྱི་ཡོད་པ་དང་། ཨ་ནི་BJP་ད་སྤྱིར་བཏང་ལྐོག་ཟ་རུལ་སུངས་ཏོག་ཙམ་ཏོག་ཙམ་ཡོད་རེད། ཆ་ཚང་གཙང་མ་རེད་ད་ཞུ་ཐུབ་ཀྱི་མ་རེད་དེ། ཡིན་ནའི་གང་ལྟར་དུ་གཞན་དག་ལས་BJP་ཏོག་ཙམ་དྲག་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་རེས་BJP་གི་གཞུང་བྱེད་པ་དེ་བྱུང་བ་ཡིན་ན་ད་རྒྱལ་ཁབ་ལ་ཡང་ཏོག་ཙམ་ཡར་རྒྱས་ཕྱིན་ན་མ་གཏོགས་འགྲིག་མི་འདུག་གང་ཡིན་ཟེར་ན་དཔལ་འབྱོར་གྱི་ཐོག་ནས་མར་ཟག་བསྡད་ཡོད་རེད། ཅ་ལག་ཚོ་ཡར་གོང་འཕར། སྣུམ་གྱི་གོང་འཕར། ད་རྡུང་ལེན་ཉེས་ཚད་ཚང་མ་བྱུང་བསྡད་པའི་སྐབས་དེ་ལ་ཡང་ད་རེས་ཀྱི་ཅིག་རེ་བ་ཆེན་པོ་ཞེ་པོ་ཅིག་ཁོ་རང་སྒང་ལ་ཡང་བཅོལ་བསྡད་ཡོད་རེད་བསམ་གྱི་འདུག་མི་མང་། ལགས་སོ། ཐུགས་རྗེ་ཆེ་ལགས། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་སྐུ་ཞབས་འཇམ་དབྱངས་རྡོ་རྗེ་ལགས་ཡིན། འཇམ་དབྱངས་རྡོ་རྗེ་ལགས་ནས་རེ་ཞིག་ནས་བསྐྱར་དུ་ང་རང་ཚོ་ལས་རིམ་ནང་དུ་ཕེབས་ནས་ད་ཁ་པར་ལ་སོགས་པ་བཏང་ནས་ཡོང་མཁན་གྱི་དྲི་བ་དེ་ཚོ་ཡང་ཅིག་བཀའ་ལན་གནང་རོགས་གནང་ནས་ཞུ་གི་ཡིན། ཐུགས་རྗེ་ཆེ་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ།